ཨོ་ཁེ། ད་ད་ལྟ་ཡང་དངོས་གནས་གནས་སྐོར་ཅིག་སླེབས་ཡིན་པ། སྒྲོལ་མ་ལྷ་ཁང་། སྒྲོལ་མ་ལྷ་ཁང་བཏང་བ་ལྟར་ངས་རང་ཚོ་ལ་བིའུ་དང་པོ་ཉིད་ལ་ངས་བིའུ་བསྟན་དགོས་རོགས་འདི་ལྟ། འདི་སྒྲོལ་མ་ལྷ་ཁང་འདི་ལ་ཁ་འདི་སེ་སུ་ཡོད། སེ་སུ། སེ་སུ་མཇལ་ལི་རུ་ཡོད། ཨ་ནི་བ་ལ་གཅིག་ཏང་གི་ལ་ས་ཆོ་ཏང་གི་རྗེས་ལ་ཏང་གི་གཉིས་ལ་འདི་ལིང་མི་དེ། ཁ་ལོ་ར། ཧེ་ལི་ཀོབ་ཊར་ཧེ་ལི་ཀོབ་ཊར་ཅིག་བབས་ས་རོ་འདུག་ཨ་ཡ་དེ་ལ། ཁ་ས། ཆུ་རྩེད་མོ་རྩེ་ས་འདྲ་བོ་དང་གུར་མང་པོ་ཡོད་ས་ཆོ་འོ་དེ་དེ་ཟས་དྲུག་ར། ཧའི་ཝེ་དེ་ལི་ཡ་མོར་ཅིག་ལི་རེད་ཡ། འོ་དེ་མོར་ཡ་ཛན་འགྲོ་གོ་རེད་ཡ། ངས་ལ་ང་ཅིག་པར་ཅིག་ངས་སྟོན་ས་འོ་དེ། ལ་ང་སྡུག་ཅག་འདུག་ད་ཡ། བཱས་འགྲོ་ཡ་མར་ཟེར་ཡ། བཱས་མ་འགྲོ་བྱས། མོ་ཊ་བཅུག་ག་འགྲོ་ནས་ཏག་ཏག་བྱ། མི་ནི་བཱས་ཕལ་ཆེར། ང་རང་བསམ་ན་མི་ནི་བཱས་དེ་ཕལ་ཆེར་ཁག་པོ་ཡིན་ས་རེད་ཡ། ཨི་ནོ་ཝ་འདྲ་བོ་དང་ཊ་ཊ་སུ་མོ། ད་མོ་ཊ་ཆུང་བ་དེ་ཚོ་ཡག་པོ་ཟེར་རེད། ཨ་ནི་འགྲོ་ཐུབ་ན། ཨ་ནི་གལ་སྲིད་རང་ཚོ་སྒྲོལ་མ་ལྷ་ཁང་འགྲོ་ན་བཱས་ནང་མ་འགྲོ་རོགས་བྱེད། ཕོན། སྒྲོལ་མ་ལྷ་ཁང་འདི་རེད་ཡ། འདི་སྒྲོལ་མ་ལྷ་ཁང་གི་ཨེ་རི་ཡ་འདི་རེད། ས་ཆ་རེད་ཡ། ད་འདི་ནི་མ་ཕལ་ཆེར་ནང་འདི་ཡིན་ས་རེད། ནང་འདི་སྒྲོལ་མ་ལྷ་ཁང་འདི་རེད་ཤག་ནང་ལོགས་ཕལ་ཆེར་སྒྲོལ་མ་ལྷ་ཁང་མཇལ་ཡོད་ས་རེད། དཔེ་མི་སྲིད་རྩ་ཆེན་པོ་རེད་ཡ། རང་ཚོ་མཇལ་ན་མཇལ་ཁ་ཤོག་གར་ཞ་པ་པ་ལེན་ཅིག་ལ་སྒྲོལ་མ་ལྷ་ཁང་ཡིན་དུས་མཇལ་རོགས་བྱེད། མེ་ཏོག་བཀོག་ན་སྡིག་པ་ཡོད་ལོ་རང་ཚོ། འགྲོ་འགྲོ་འགྲོ། མེ་ཏོག་མ་བཀོག་ལ་ས་ཀྱི་དུང་སྐོར་ད་དེ་ལ། འགྲོ་ཚེ་ལ་འགྲོ། घी तो अभी आज नहीं है, कोई नहीं है। हाँ? A statue talk with the local inhabitants, the inhabitant people who are statue of Roma, Sungju, 1950 རེད་ཤག 1950 have been looking for the अच्छी, अच्छी। हाँ, 4-5 किलो चाहिए मेरे को। 4-5 किलो ही किलो। སྒྲོལ་མ་ལྷ་ཁང་ལ་ད་གི། སྒྲོལ་མ་ལྷ་ཁང་གི་གི་ཉོ་ག་ལེར་ད་གི། གི་ཀི་ལོ་5་ཉོ་ལ་ཟེར། གི་ཡོད་ཡག་པོ་ལ་ཟེར། འདི་མེད། སི་ཊེ་ཅུ་འདི་མེད། འདིར་བཤད། ལྷ་ས་ནས་ཚུར་སླེབས་རྒྱུ་རེད་དོ། ནི་བོ་ཡི་གེ་སྟོན་རོགས་དེ་ཡི་གེ་ཀློག་ར་ལྟ་ལོ། It was being looked after by ལ་ན། མ་རེད་འདིར་དེ། Monastery house metallic statue of Drolma Tara, the figure of Adi Buddha རེད་དོ། Head of ཨོ་ཁེ། ད་ལྟ་དེ་སྒྲོལ་མ་ལྷ་ཁང་ནས་ཡ་ནང་ལོགས་སྒྲོལ་མ་མཇལ་ནས་ཕྱི་ལོགས་སླེབས་པ་ནི་ང་འདི་སྐོར་ལ་དམིགས་བསལ་གྱི་སི་ཊ་ཡག་པོ་ཤེས་མེད་ཡ། ད་ལྟ་ངའི་གྲོགས་པོ་ཅིག་ཁོ་རང་ཁ་ལ་ར་འདི་ང་ལ་འགྲེལ་བཤད་དཔེ་ཡག་པོ་རྒྱག་ཐུབ་ཀྱི་རེད་ཡ། ཁོ་རང་སྔོན་མ་ནས་འདིར་སླེབས་ཀྱི་རེད། ཨ་ནི་ད་ལྟ་ཁོ་རང་གྲོགས་པོ་མིང་ལ་དབང་ང་རེད། བསྟན་དབང་པྲོ་ལབ་ཡ། ཡ་དབང་ང་བའི་འགྲེལ་བཤད་རྒྱག་ད་འདི་སྐོར། ད་འདི་འདིར་བཤད། སྒྲོལ་མ་གསུང་ཆོས་ལ་ཡ་འདི་ད་འདིར་བཤད་ག་ལ་གོ། སྒྲོལ་མ་གསུང་ཆོས་ལ་འདི་ད་སྒྲོལ་མ་གསུང་ཆོས་ད་མི་མང་ཆེ་གི་ཕལ་ཆེར་ད་ལྟ་ད་མང་ཆེ་གི་ད་དེང་སང་མང་ཆེ་གི་ད་ཧ་གོ་གི་རེད། སྔོན་མ་ཡིན་ན་མི་དེ་ཚོ་གི་ཧ་གོ་མི་འདུག་ས་ཆ་དེ་ག་བ་ཡིན་མིན། ས་ཆ་དེ་ལས་ལམ་ཁ་སླེབས་ས་དེ་དཔེ་ཏིས་ཁག་པོ་བྱས་ཡ་གྱེན་ལ་ཡ་འཛེགས་བྱེད་དུས་དོ། ད་སྒྲོལ་མ་གསུང་ཆོས་ལ་ཡ་དེ་ད་འདིར་བཤད་མིན། ག་ལ་སྔོན་མ་དེ་སྒྲོལ་མ་ལ་དུས་ག་ནས་སྒྲོལ་མ་དེ་ད་བོད་ནས་ཡ་བོད་ལྷ་ས་ནས་ཡ་ནི་ཚུར་ལ་གདན་འདྲེན་ཞུ་ཡོད་དོ། ཨ་ནི་དེ་གདན་འདྲེན་ཞུ་དུས་ག་ནས་དེ་ལ་ཡ་ནི་དང་པོ་བྱུང་དུས་ག་ནས་བྱུང་ས་དེ་ལ་ཡ་ནི་སྒྲོལ་མ་དེ་གི་ད་ལྟ་ཕ་གི་ལ་ཡ་ཡུལ་མི་དེ་ཚོ་གི་གསུང་ཡ་བྱས་ན་ཨ་ནི་སྒྲོལ་མ་གི་གསུང་ཅིག་བརྗོད་ཡོད་རེད། འདི་བྱས་ནས་འདི་ནས་བྱས་ནས་སྒྲོལ་མ་འདི་ལ་ཡ་ནི་སྒྲོལ་མ་གསུང་ཆོས་ཟེར་ནས་སྐད་གྲགས་ཆེན་པོ་ཆགས་འདུག་ཆགས་དུས་ག་འདི་ལ་ཡ་ད་ད་ལྟ་འདི་ལ་ད་ལྟ་ལའོ་སི་པི་ཏི་གི་ད་ལྟ་འདི་ལ་སི་སུ་གི་སྒང་འདི་ལ་ཡ་ད་ལྟ་གྲོང་གསེབ་ཅིག་ཡོད་རེད། འདི་ལ་ཡ་ད་ལྟ་མི་ཚང་ཨེམ་ཆི་ལ་ཡ་ འདི་གི་ད་མེད་ལོ་1950ལོར་ནས་བྱས་ད་ལྟ་བར་དུ་ད་ཁོང་ཚོ་གི་བདག་གཅེས་འདྲ་བོ་བྱས་བྱས་ནས། ཁོང་ཚོ་གི་རིན་མེད་ཀྱི་བདག་གཅེས་བྱས་བྱས་ནས་ནི་ཁོང་ཚོ་གི་འདི་བསྡད་འདུག་བསྡད་དུས་ག་ནས་ད་ད་ལྟ་བར་དུ་ད་འདི་སྒྲོལ་མ་གི་ནང་ལོགས་ལ་ཡོད་དུས་ག་ནས་སྒྲོལ་མ་སྐུ་ཞིག་ཡོད་རེད། ད་སྐུ་ཅིག་ད་ལྟ་གསུང་ད་བརྗོད་ཀྱི་ཡོད་མ་རེད། སྔོན་མ་གསུང་བརྗོད་ཀྱི་ཡོད་རེད་ལབ་ད་འདི་འདྲའི་སྐད་བཤད་སྲོལ་ཡོད་རེད། དེ་སྒང་ལ་ད་ལྟ་ད་དེ་ལ་ཡ་ད་ལྟ་སྔོན་མ་དེ་ལ་ལ་ཧུལ་སྤི་ཏི་གི་MLAཡོད་རེད། དེ་ཚོ་གི་ཡང་དེ་རི་ཀོག་ནའི་ཛི་འདྲ་བོ་བྱས་བྱས་ནས་ད་དེ་ལ་ད་ལྟ་དེ་ལ་ད་ཡུལ་མི་ཡོད་ར། ཧི་མ་ལ་ཡའི་གི་མི་རྒྱུད་མང་པོ་ཞིག་གིས་ད་དེ་ལ་ཡ་དོ་སྣང་འདྲ་བོ་བྱས་བྱས་ནས་དེ་ལ་ཡ་ནི་གནས་སྐོར་ག་ཡོང་གི་ཡོད་རེད། འདི་རེད་ད་མིན་ར། ཨོ་ཁེ། ཨ་ནི་ད་ཁོ་རང་གི་ད་ལྟ་འགྲེལ་བཤད་དཔེ་ཡག་པོ་རྒྱག་སོང་ཡ། ཁོ་རང་འདི་སྐོར་ལ་ཉམས་མྱོང་ཡོད་རེད། ག་ལབ་ན་སྔོན་མ་འདི་ཚར་གཅིག་གཉིས་སླེབས་ས་ཟེར་ཡ། ང་ཚོ་འདི་སྒང་ལ་ཡ་ད་ཉམས་མྱོང་ཡོད་མ་ར། ང་རང་འདི་ལ་ཕར་སི་ཊི་ཊའིམ་ཡིན་པ། འདི་སྒང་ལ་དམིགས་བསལ་ནི་རྩ་ཆེན་པོ་རེད། གལ་སྲིད་ཁྱེད་རྣམ་པ་ཚོ་ནི་ཤོད་རོགས། ངས་ལམ་ཁ་དེ་ངས་སྟོན་གི་འདུག་ཅིག་འོང་ནི་མ་ཡ། མོ་ཊ་ནས་ཤོག་གཞུག་མ་བྷས་ནས་དཔེ་ཁག་པོ་ཡིན་ས་རེད། ད་གལ་སྲིད་སླེབས་པ་ན། ཨ་ནི་བིའུ་དཔེ་ཡག་པོ་འདུག་ཡ། དམིགས་བསལ་གྱི་གནམ་གཤིས་ཡག་པོ་བྱས། और भाई।